དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་པའི་གཞུང་ནང་ལོགས་ལ་ཡ་ཞིང་ང་ཚོ་ས་བཅད་ཕྱེ་སྟངས་དེ་སྔགས་ཀྱི་གཞུང་ནང་ལ་བཤད་ཀྱི་ཡོད་རེད་དེ། དེ་སྦྱར་ས་དེ་གཞུང་ཡོངས་རྫོགས་ལ་སྦྱར་ཐུབ་ཡ་རེད། དེ་འདྲ་ཡིན་པ་ཡིན་དུས་གཞི་དངོས་པོའི་གནས་ཚུལ། ལམ་བགྲོད་པའི་རིམ་པ། འབྲས་བུ་མངོན་དུ་བྱེད་ཚུལ་ཟེར། སྔགས་ནས་གསུངས་བཞག་པ་ཁོ་ཏག་ཏག་རེད། གཞི་ཡི་གནས་ཚུལ་གཅིག་ད་དེ་ནམ་རྒྱུན་ཡང་ད་ངས་དཔེ་ཆ་ནང་མཐོང་མཐོང་སོང་། དེ་ཁོ་ཏག་ཏག་རེད་ཤག་དེ་བཅོམ་ལྡན་འདས་ཀྱིས་བདེན་བཞི་ཐོག་མར་གསུངས་ཡོང་དུས་ཙང་ནས་བདེན་བཞི་ལ་བཟླས་པ་གསུམ་ཟེར། བདེན་བཞིའི་ངོ་བོ་ལ་བཟླས་པ། བདེན་བཞིའི་བྱ་བ་ལ་བཟླས་པ། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ཡག་གི་བཟླས་པ་གསུམ་ཟེར་ཡག་ཅིག་བཤད་ཀྱི་འདུག་ག་བྱས་ཙང་ཀ་བདེན་བཞིའི་ངོ་བོ་ལ་བཟླས་པ་ཟེར་ཡག་དེ་གི་གཞི་དེ་བཤད་པ་རེད། བདེན་བཞིའི་བྱ་བ་ལ་བཟླས་པ་ཟེར་ཡག་དེ་གི་ལམ་དེ་བཤད་པ་རེད། བྱ་བ་འབྲས་བུ་དང་བཅས་པ་ལ་བཟླས་པ་ཟེར་ཡག་དེ་གི་འབྲས་བུ་དེ་བཤད་པ་རེད། དེའི་གྲུབ་དོན་དེ་བཤད་པ་རེད། ས་དེ་འདྲ་ཡིན་དུས་སངས་རྒྱས་ཀྱི་ཆོས་ནང་ལོགས་ལ་གཞི་གཅིག་བཤད། ད་གཞི་དེ་འདྲ་ཡིན་པ་ཡིན་ཙང་། གཞི་དེའི་སྒང་ལ་བསྒྱུར་བཅོས་འགྲོ་ཡག་གི་ཨ་ནི་ཐབས་སམ་བྱ་བའམ་བྱེད་ཐབས་དེ་འདྲ་ཞིག་ཡོད་རེད། ལམ་དེ་བཤད། དེ་ལ་བརྟེན་ནས་འབྲས་བུ་དེ་ལྟ་བུ་ཡོང་གི་རེད་ཟེར་ཡག་གི་འབྲས་བུ་དེ་བཤད། ས་ཡག་པོ་འདུག་བ། ས་དེ་འདྲ་ཡིན་དུས་ང་རང་ཚོས་ད་དེ་གཞི་ལ་ང་རང་ཚོས་ག་ཤོག་རེད་པ་གི་ཕུང་སོགས་ཀྱི་ཆོས་ཅིག་ཡོད་པ་བྱས། ད་ཕུང་སོགས་ཀྱི་ཆོས་དག་མ་དག་བཤད་དུས་ལས་འབྲས་སྐད་ཆ་སླེབས་ཀྱི་ཡོད་རེད་མ་གཏོགས་སྤྱིར་བཏང་ཕུང་སོགས་བཤད་ན་ཁོ་ཡོད་པ་ཅིག་རེད་པ། ད་ཁོ། ད་ཁོ་དེ་ལ་བརྟེན་ནས་བཏགས་པའི་ང་ཅིག་ཡོད་པ་རེད་པ། ད་ཁོ་དེ་འདྲ་འདྲ་བའི་ད་ང་དེ་བདེ་བ་འདོད་པ་ཅིག་རང་གང་གིས་ཡོང་གི་འདུག་ག་ཁོ་ཡོད་པ་ཅིག་རེད་པ། ཁོ་ཆོས་ཉིད་རེད་པ། ད་སྡུག་བསྔལ་མི་འདོད་པ་ཅིག་ཁོ་ཆོས་ཉིད་རེད་པ། ཚོར་བ་ཅིག་ཡོད་བསྡད་དུས་ཙང་ནས་བདེ་སྡུག་ཅིག་ཡོང་གི་འདུག་ག་ཁོ་བདེ་སྡུག་ཅིག་ཡོང་བསྡད་དུས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཅིག་ཁོ་རང་བཞིན་གྱིས་ཡོང་བསྡད་ཀྱི་ཡོད་རེད་པ། ད་ཁོ་མི་འདོད་པའི་སྡུག་བསྔལ་ཅིག་དང་འདོད་པའི་བདེ་བ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཁ་སང་བཀའ་མོལ་བྱུང་བ་ནང་བཞིན་གྱི་སངས་རྒྱས་པའི་ཆོས་ཀྱི་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གི། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་ཡ་དེ་གི་རྒྱུ་མེད་པ་ལས་སྐྱེ་བ་དེ་བཀག་པ་རེད། མི་འདོད་པ་རེད། མི་མཐུན་པའི་རྒྱུ་ལས་སྐྱེ་བ་དེ་མི་འདོད་པ་རེད། མཐུན་པའི་རྒྱུ་ལས་སྐྱེ་གི་ཡོད་རེད། དེ་ཆོས་ཉིད་རེད། ཡག་པོ་འདུག་བ། བྱས་ཙང་ང་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ་ཟེར། འགོག་པ་དང་ལམ་ཟེར་བསྡད་ཡ་དེ་གཞིའི་གནས་ཚུལ་ལ་སྦྱར་ནས་སྦྱར་ཆོག་གི་བཟོ་འདྲ་ཅིག་ད་ཁོ་ཆོས་ཉིད་ཟེར་ཡ་ཅིག་ཡོད་རེད། དྲི་མ་ཟད་ཡག་གི་རང་བཞིན་ཅིག་ཡོད་རེད། དྲི་མ་ཟད་ཡག་གི་གནས་སྐབས་ཅིག་ཡོད་རེད། ད་ལྟ་དེའི་གཉེན་པོ་རེད། ད་ཨ་ནི་སྟོང་ཉིད་རྟོགས་པའི་བློ་ཟེར་ལབ་པ་ཡིན་ན། བློ་དེ་དག་གསར་དུ་སྐྱེ་དགོས་པ་རེད། ནི་དེའི་རྟོགས་ཡག་གི་སྟོང་ཉིད་ཟེར་ཡག་ཅིག་ཡོད་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་རྟོགས་བྱེད་ཀྱི་བློ་གཞུག་གུ་པའི་འཕགས་ལམ་ལ་འགྲོ་བསྡད་ཡག་གཞུག་གུ་རྣམ་མཁྱེན་ལ་འགྲོ་བསྡད་ཡག་དེ་ཡོད་རེད་པ། ད་དེ་འདྲ་ཡིན་དུས་དཔེར་ན་གཞི་ལ་སྦྱར་ཡིན་ན་བདེན་བཞི་འགོག་ལ་བཟླས་པ་དེ། ད་བྱ་བ་ལ་བཟླས་པ་ཟེར་དུས་ད་དེ་འདྲ་ཡིན་པ་ཡིན་དུས་ད་དེའི་སྒང་ལ་ང་ཚོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ཙང་བླང་དོར་འཇུག་ལྡོག་བྱེད་དགོས་རེད་པ། ད་སྡུག་བསྔལ་མི་འདོད་པ་ཡིན་ཙང་བདེ་བ་འདོད། སྡུག་བསྔལ་མི་འདོད་པ་ཡིན་ཙང་བདེན་བཞིའི་གནས་ལུགས་འདིའི་ཐོག་ནས་ད་ང་ཚོ་ལ་བདེ་བ་ཅིག་བཙལ་དགོས་རེད་པ། བདེ་བ་ཅིག་སྒྲུབ་དགོས་རེད་པ། ཁེ་ཕན་ཅིག་བླང་དགོས་རེད་པ། གྱོང་མ་ཡོང་བ་ཅིག་བྱེད་དགོས་རེད་པ། ད་ག་རེ་ཟེར་ལབ་ན་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་པར་བྱ་ཟེར་ཡ་དེ་གི་འདོར་ལེན་དེ་བཤད་སོང་བ། བླང་དོར་བྱེད་ཡ་དེ། ད་བླང་དོར་དེ་བྱས་ནས་ཅིག་གཞུག་གུ་གྲུབ་འབྲས་ག་སོགས་རེད། ཕ་གི་ཁྱད་དུ་འཕགས་པ་ག་རེ་ཡོང་ཡ་ཡོད་རེད་ཟེར་ལབ་ན། ཨ་ནི་སྡུག་བསྔལ་ཤེས་པར་བྱས་ནས་སྡུག་བསྔལ་བསྒོམ་བྱས། དེའི་རྩ་བ་ཨ་ནི་རྩད་བཅད། དེ་ལ་གཉེན་པོ་བསྟེན། དེ་སྤངས་ཡོང་དུས་ཙང་ནས་ད་སྡུག་བསྔལ་སླར་ཤེས་ཡ་མི་འདུག་ག་སྡུག་བསྔལ་ཤེས་པར་བྱ་ཡ་མི་འདུག་ག་སྡུག་བསྔལ་ཐམས་ཅད་ཤེས་པར་བྱས་ཚར་རེད། སྡུག་བསྔལ་ཐམས་ཅད་ལས་འདས་ཚར་རེད། སླར་ཤེས་པར་བྱ་ཡ་མི་འདུག་ག་ལས་རྒྱུ་འབྲས་ད་ག་ནང་བཞིན་གྱི་ནི་ཉོན་མོངས་དུག་གསུམ་གྱིས་མཚོན་པའི་ཅིག་ཨ་ནི་ཉོན་མོངས་པའི་ཀུན་འབྱུང་འདི་ཡིན་དེ་སྤངས་ཚར་དུས་ཙང་ནས་ད་ཁོ་སླར་ཀུན་འབྱུང་སྤང་བར་བྱ་ཡ་ཡོད་མ་རེད་པ། ད་ཁོ་གྲུབ་འབྲས་རེད་པ། འགོག་པ་མངོན་དུ་བྱས་ཟེར་དུས་ཙང་ནས་སླར་མངོན་དུ་བྱ་ཡ་མི་འདུག་པ། ཨ་ནི་ཟད་པ་ཤེས་པ་མི་སྐྱེ་བ་ཤེས་པ་ཟེར་ཡ་དེ་རེད་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཁ་ཐུག་ལ་ཡ་གཞི་ལམ་འབྲས་བུ་ཟེར་ཡ་དེ་གསལ་པོ་ཞེ་པོ་གསུངས་ཤག་བྱས་ཙང་སངས་རྒྱས་པའི་ཆོས་ཟེར་ཡ་དེ་རྣམ་རྟོག་གིས་གསར་དུ་སྒྲོ་བཏགས་བཞག་པ་མིན་པ་གཞི་ལ་ཡོད་བསྡད་པ་ཅིག་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་པ། མདོའི་ལམ་ཡིན་ནའི་ད་ག་རང་ཡིན་པ་རེད། སྔགས་ཀྱི་ལམ་ཡིན་ནའི་ད་ག་རང་ཡིན་པ་རེད། ལྷག་པར་དུ་སྔགས་ཀྱི་ལམ་བཤད་ཡོང་དུས་ཙང་ནས་གཞི་ལ་ཡོད་བསྡད་པ་ཅིག་ཨ་ནི་ཐབས་མཁས་ཀྱི་ཨ་ནི་ལམ་ལ་ཡ་བསྒྱུར་ནས་དེ་འདྲ་གི་ཐོག་ནས་ཨ་ནི་རྣམ་མཁྱེན་སྒྲུབ་ཡ་བཤད་ཀྱི་ཡོད་རེད་པ། བྱས་ཙང་དེ་རིང་ཁ་སང་ཚན་རིག་པ་དང་ད་ཚན་རིག་པའི་སྡེ་ཚན་ཁ་ཤས་དང་ཅིག་ནང་པའི་ཨ་ནི་ག་ཚོད་རེད། ལྟ་གྲུབ་དེ་འདྲ་ད་འབྲེལ་བ་ཡོང་བསྡད་ཡ་དེ་གཞིའི་གནས་ཚུལ་བཤད་པའི་ཁ་ཐུག་ལ་འབྲེལ་བ་ཡོང་གི་ཡོད་རེད། ལམ་གྱི་གནས་ཚུལ་བཤད་ཀྱི་ཡོད་མ་རེད། ལམ་གྱི་གནས་ཚུལ་གོ་དུས་ཁོ་འབྲེལ་བ་གང་ཡང་མི་འདུག་ག་འདོར་ལེན་སྐོར་སྐད་བཤད་ཀྱི་ཡོད་མ་རེད། བླང་དོར་སྐད་བཤད་ཀྱི་ཡོད་མ་རེད་པ། རེད་པ། ད་ག་རེ་ཞིག་གིས་བཤད་དགོས་ཟེར་ན་གཞི། ཉོན་མོངས། ལས། དང་ཨ་ནི་སྡུག་བསྔལ། ད་སྡུག་བསྔལ་ལབ་དུས་ཕྱིའི་སྡུག་བདེན་ནང་གི་སྡུག་བདེན། ད་དེའི་དེ་གི་ཨེ་ནི། དེ་དང་འབྲེལ་ནས་ཨེ་ནི་ལས་ཉོན་གཉིས། ད་ཉོན་མོངས་ཀྱི་ག་སོགས་རེད་པ་གི་སེམས་མ་སྐྱིད་པ་བཟོས་དེ་ཡ། ད་དེ་འདྲ་ཡིན་དུས་ད་སེམས་སྐྱིད་པ་དོན་དུ་གཉེར་ཡོང་དུས་སེམས་མ་སྐྱིད་པ་བཟོ་མཁན་དེ་ཕྱི་ལོགས་རྐྱང་རྐྱང་ལ་མཛུབ་གུ་མ་བཙུགས་པ་ད་ནང་ལོགས་ལ་ཡ་ཅིག་ད་བསམ་བློ་གཏོང་ཡ་ཅིག་གནད་འགག་ཆེ་ཤོས་དེ་ནང་ལ་ཡོད་པ་ཞིག་གཞི་ནས་ད་དེ་རིང་ཁ་སང་བསམ་བློ་ཞིག་བཏང་ཡོང་གི་འདུག་ག་ཚན་རིག་གི་ཐོག་ནས་འཕྲོད་བསྟེན་གྱི་སྐད་ཆ་བཤད་ཡོང་དུས་ཙང་ནས་སེམས་སྐྱིད་མ་སྐྱིད་དང་སེམས་དུལ་མ་དུལ་གྱི་ཨེ་ནི་ལུས་པོའི་བདེ་ཐང་ལུས་པོའི་འཕྲོད་བསྟེན་ལ་འབྲེལ་བ་ཆེན་པོ་ཡོད་པ་ཡིན་དུས་ཙང་ནས་གཞི་ནས་ད་ལུས་པོའི་འཕྲོད་བསྟེན་དང་འབྲེལ་བ་ཡོད་བསྡད་པའི་ནང་གི་རྣམ་པར་རྟོག་པ་ཟེར་ཡ་དེ་ག་འདྲས་ཡོང་གི་ཡོད་པ། རྣམ་པར་རྟོག་པ་འཕེལ་འགྲིབ་དེ་རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ། དེ་ཟློག་ཐབས་ག་འདྲས་བྱེད་དགོས་ཀྱི་ཡོད་པ་དེའི་ཐོག་ནས་ཨེ་ནི་ད་འབྲེལ་བ་ལེན་གྱི་ཡོད་རེད་བ། སངས་རྒྱས་པའི་ཆོས་ནང་ལོགས་ལ་གཞིའི་རྣམ་གཞག་བཤད་པ་ཅིག་མེད་ན་ཚན་རིག་དང་འབྲེལ་བ་ཡང་ཡོད་མ་རེད། ང་ཚོ་ཐར་པའི་སྐོར་ཚན་རིག་པ་དང་གོ་བསྡུར་བྱས་ཡོད་མ་རེད། འདི་ཚན་རིག་པའི་ཇུས་གཏོགས་སྐོར་ཅིག་མ་རེད་བ། ཐར་པ་ཡིན་མིན་ཐེ་ཚོམ་རེད་ལ། ཁོ་རང་ཚོའི་ངོས་ནས་བཤད་པ་ཡིན་ན་ད་ཁོ་མཐོང་ཆོས་དུ་ཉམས་སུ་མྱོང་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ད་འདི་ཁོ་བཏང་སྙོམས་ལ་བཞག་གི་རེད་བ། ཚན་རིག་པ་མཚན་ཉིད་ཚང་བ་ཅིག་ཡིན་པ་ཡིན་ན་བློ་གཟུ་བོར་གནས་པ་རེད། ང་ཚོས་འདི་རྒྱ་མིའི་གྲོགས་པོ་ཚོས་ཚན་རིག་ཟེར་ཙ་ནས་པས་སོ་སོའི་སྣང་བ་འགྲོ་བ་བྱོས་ན་འདི་དེ་ནི་ཚན་རིག་དང་མཐུན་པ་ཚན་རིག་མཐུན་པ་ཟེར་སོ་སོའི་སྣང་བ་མ་འགྲོ་བྱོས་ན་ཁ་ཁ་བསྡད་ཀྱི་འདུག་ག་དེ་ཡང་ཚན་རིག་ཁོ་རའི་ཆབ་སྲིད་ཀྱི་དགོས་མཁོ་ལ་བསྟུན་བྱས་ཆབ་སྲིད་ཀྱི་བེད་སྤྱོད་བྱེད་བསྡད་དེ་ནོར་འཁྲུལ་རེད། ཚན་རིག་ནི་ཕྱོགས་སུ་ལྷུང་བའི་ཚན་རིག་རེད། ཚན་རིག་ངོ་མ་མ་རེད། ཚན་རིག་ངོ་མ་དེ་དངོས་གནས་དྲང་གནས་བློ་གཟུ་བོར་གནས་པ། ཡིན་དང་མིན་ཡོད་དང་མེད། ཁོ་རང་བློ་གཟུ་བོར་གནས་པའི་ཐོག་ནས་སོ་སོའི་རྣམ་རྟོག་གིས་ཡོད་རེད་ཐག་བཅད་པ་མ་ཡིན་པ། སོ་སོའི་རྣམ་རྟོག་གིས་རེད་ཟེར་ནས་ཐག་མ་བཅད་པ། ཡིན་དང་མིན་རྩད་གཅོད་བྱས་རྩད་གཅོད་བྱས་བློ་གཟུ་བོར་གནས་ནས། སོ་སོ་ལ་ཡིན་ཆོག་གི་འདུག་མིན་ཆོག་གི་འདུག་བསམ་པ་བྱས་ཨེ་འདུག་བལྟས་ཡོང་དུས་ཁོ་བདེན་པ་དེ་ཤེས་ཀྱི་རེད་བ། ང་ཚོ་དཔེ་ཆ་ནང་ཆ་ས་ནས་ཆ་བཞག་པ་ཡིན་ནའི། ཕྱོགས་སུ་ལྷུང་བའི་སེམས་ལྡན་པས་ཞི་བ་ནམ་ཡང་རྟོགས་མི་འགྱུར་གསུངས་པ་ནང་བཞིན་གཅིག་པ་རེད་བ། དངོས་པོའི་གནས་ཚུལ་དེ་ཤེས་བཙལ་དགོས་བྱུང་ན་བློ་གཟུ་བོར་གནས་པའི་ཐོག་ནས་བཙལ་དགོས་རེད་མ་གཏོགས། བློ་ཕྱོགས་སུ་ལྷུང་ནས་འདི་ཡིན་ཆོག་ག་བསམ་ནས་དེའི་རྣམ་རྟོག་ཤུགས་ཆེན་པོ་ཅིག་ཕར་སྐྱེས་བྱས་བཤད་དགོས་བྱུང་ན་ནི་དངོས་གནས་དེ་རིགས་མ་རེད། ང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་འགའ་ཤས་བཤད་ཡོང་དུས་ཙང་ནས་ང་རང་ཚོ་སངས་རྒྱས་པའི་ཆོས་ཀྱི་དད་པ་ཤུགས་ཆེན་པོ་བྱས་བྱས། དེ་འདྲ་ཞིག་ཡོད་ཆོག་ག་བསམ་པ་བྱས་བྱས་བོད་ཀྱི་ལོ་རྒྱུས་བཤད་མཁན་དེ་འདྲ་མེད་འགྲོ་བསམ་དྲན་གི། བྱས་ཙང་ཀ་ང་རང་ཚོ་ལོ་རྒྱུས་ཁ་ཤས་ཨེ་ནི་ཁོ་ཅིག་ཁུངས་བཙན་པོ་རང་མེད་མཁན་བཟོ་འདྲ་ཆགས་ཀྱི་འདུག་ག་དཔེར་ན་ཆོས་རྒྱལ་སྲོང་བཙན་སྒམ་པོ་ཨེ་ནི་དགུང་ལོ་80་གྲངས་བཞུགས་རེད་ཟེར་ཡ་གཅིག་དགུང་ལོ་30་གྲངས་མ་གཏོགས་བཞུགས་ཡོད་མ་རེད་ཟེར་ཡ་གཅིག་མི་མཐུན་པ་སླེབས་ཡོང་གི་འདུག་ག་ཆོས་རྒྱལ་སྲོང་བཙན་གྱི་བང་སོ་ཟེར་ཡ་གཅིག་རྙེད་ཡ་ཡོད་རེད། ཡང་དེ་རང་བྱུང་ལྔ་ལྡན་གྱི་ཐུགས་ཀ་ལ་ཡ་ཨེ་ནི་ཆོས་རྒྱལ་ཕར་ཐིམ་པ་ཡིན་ཟེར་ཡ་དེ་འདྲའི་གི་ཡང་གསུང་ཚུལ་བྱུང་གི་ཡོད་རེད། ད་འདི་གི་དེ་དག་པའི་སྣང་བ་དང་ཡོངས་གྲགས་ཀྱི་སྣང་བ་གཉིས་པོ་དེ་སྤྲེལ་སྤྲེལ་བཏང་བྱས་བཤད་པ་ཡིན་ན་རྙོག་དྲ་ཚ་བོ་རེད་ཤག་ས་ངས་མ་ངས་འདི་བཤད་བསྡད་ཀྱི་ཡོད། ཁྱེད་ཚོ་ཁ་ཤས་ད་ཁྱེད་ཚོ་ད་ང་ཚོ་གྲོགས་པོ་རྙིང་པ་ཚོ་ད་ཆོས་གྲོགས་རྙིང་པ་ཚོ་ཚང་མ་ལ་ད་གོ་བསྡད་ཡོད་རེད། ཁྱེད་ཚོ་དཔེར་ན་ལྷ་ས་ཚོས་གཅིག་བྱས་ན་གོ་ཡོད་མ་རེད། ངས་འདི་འདྲ་བཤད་བསྡད་ཀྱི་ཡོད། ད་ནི་ངས་མ་གུས་པ་མ་རེད་ད། ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོའི་དབུའི་སྒང་ལ་འོད་དཔག་མེད་ཀྱི་དབུ་གཅིག་ང་ཚོ་ནམ་རྒྱུན་བྲིས་ཡོང་ང་། རྒྱལ་པོ་གླང་དར་མའི་མགོ་ལ་ཡ་ར་མགོ་ཡོད་རེད་ཟེར་ཡོང་ང་། དེ་ཚོ་གྲས་དེ་ཏག་ཏག་རང་ཡིན་མིན་ཐེ་ཚོམ་ཟ་གི་འདུག་ག་རྒྱལ་པོ་གླང་དར་མའི་མགོ་ལ་ཡ་ར་མགོ་དེ་འདྲ་ཞིག་ཡོད་མིན་ཅང་མི་ཤེས། དེ་བཞིན་དུ་ཆོས་རྒྱལ་སྲོང་བཙན་སྒམ་པོའི་དབུའི་སྒང་ལ་ཡ་འོད་དཔག་མེད་ཀྱི་དབུ་གཅིག་ག་དུས་ཡིན་ནའི་འདུག་སེ་པའི་བཀའ་མོལ་གནང་ནའི་གནང་རྒྱུ་ཡོད་དེ་བས་སོ་རོ། གཅིག་བྱས་ན་གསོལ་ཚིགས་བཞེས་དགོས་ཡོད་ན་མེད་ན། ད་དེ་ཆོས་རྒྱལ་སྲོང་བཙན་སྒམ་པོའི་ཞལ་མིའི་ཞལ་དེ་ནས་ཡ་གསོལ་ཚིགས་བཞེས་ཀྱི་རེད། ད་དེ་གསོལ་ཚིགས་བཞེས་པའི་སྐབས་ལ་འོད་དཔག་མེད་ཀྱི་དབུ་དེ་གིས་ཨེ་ནི་གསོལ་ཚིགས་བཞེས་དགོས་ཡོད་ན་མེད་ན། བཀའ་མོལ་གནང་བའི་ཁ་ཐུག་ལ་ཡ་སྐབས་རེ་ཡང་སྲོང་བཙན་སྒམ་པོའི་མིའི་ཞལ་དེ་ཞལ་དཀར་ལ་བཞུགས་བྱས་ཨེ་ནི་འོད་དཔག་མེད་ཀྱི་ཞལ་དེ་གིས་ཏོབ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 ་ཟེར་གསུང་གི་ཡོད་ན་མེད་ན། དྲན་གྱི་འདུག་ག་དྲན་ཆོག་གི་རེད་བ་དེ། རེད་བ། ཚེ་འདི་ཡིན་པ་ཡིན་དུས་ང་རང་ཚོའི་དད་པ་ཤུགས་ཆེན་པོ་བྱས་སླེབས་ཡོང་དུས་དེ་ཅིག་ཧ་ལམ་ཧ་ལམ་ད་མོས་གུས་ཀྱི་ཤུགས་ཀྱིས་ཨེ་དེ་འདྲའི་གི་ད་ལོ་རྒྱུས་བཤད་ཡ་ཡོང་གི་འདྲ་བསམ་འདྲ་གི་དེ་བློ་གཟུར་གནས་པ་མ་རེད། ཨ་ནི་རང་གི་གྲུབ་མཐའ་ཡག་ཤོས་རེད་ཅེས་ལབ་ཡོང་དུས་བློ་གཟུར་གནས་པ་མ་རེད། བློ་གཟུར་གནས་པ་བྱས་ནས་ལེགས་ཉེས་འབྱེད་པའི་བློ་ཡིས་ཕར་དཔྱད་ནས་འདི་འདྲ་བཤད་རྒྱུ་རེད་མ་གཏོགས་བློ་གཟུར་མ་གནས་ན་ད་གིན་ཞུ་ཡ། ཞི་བ་ནམ་ཡང་རྟོགས་མི་འགྱུར་གསུངས་བསྡད་ཡ་དེ་དོན་གཞན་ཞིག་ལ་སྦྱར་ཡིན་ན་བདེན་པ་ནམ་ཡང་རྟོགས་མི་འགྱུར་ལབ་ཆོག་གི་རེད་བ། ཕྱོགས་སུ་ལྷུང་བའི་སེམས་དང་ལྡན་པས་བདེན་པ་ནམ་ཡང་རྟོགས་ཀྱི་མ་རེད་བ། བྱས་ཙང་ཀ་དཔེར་ན་རྒྱ་ནག་གུང་ཁྲན་ཏང་ཆ་བཞག་ནས་དངོས་གནས་བདེན་པ་ཅིག་ཡག་པོ་ཞིག་བཤད་དགོས་བྱུང་ན། ད་དངོས་ཐོག་བདེན་འཚོལ་ཡག་པོ་ཞིག་བྱེད་དགོས་བྱུང་ན། ངོ་མ་དེ་ཡག་པོ་བཤད་དགོས་རེད། དེ་གུང་ཁྲན་ཏང་གི་ཁེ་ཕན་ཁོ་རའི་ཁ་ནས་ཕར་ཅིག་སྒྲོ་བཏགས་བྱས་སྐད་ཆ་བཤད་པ་མིན་པ་བྱས། ད་བོད་པའི་གནས་ཚུལ་ཆ་བཞག་ནས་ བོད་མི་མང་གིས་དོན་དམ་པའི་ཨེ་ནི་གུང་ཁྲན་ཏང་ལ་དགའ་གི་ཡོད་རེད་ཡོད་མ་རེད། ངོ་ཐོག་དེ་བསམ་བཏང་བ་རེད་མ་གཏོགས་བས་ཅིག་འདྲ་ཆགས་པོ་བཤད་བྱས་བས། 万岁万岁ཟེར་ཡ་དེ་རྐྱང་རྐྱང་ལ་ཆ་བཞག་བྱས། གུང་ཁྲན་ཏང་གི་ཐུགས་རྗེ་བཀའ་དྲིན་གྱིས་ད་དེང་སང་བས་སྐྱིད་པོ་ཡོད་ཟེར་ནས་ཨེ་ནི་བཤད་དགོས་ཡ། ད་འདི་རྐྱང་རྐྱང་བདེན་པ་ལ་བརྩིས་བྱས་བཤད་དགོས་བྱུང་ན་ཡོང་ཡ་མི་འདུག་ག།